ཁ་སང་མཉམ་འབྲེལ་གསར་ཁང་ནས་གནས་ཚུལ་སྤེལ་གསལ་བྱས་ན། བལ་ཡུལ་གཞུང་གིས་བལ་ཡུལ་ནང་གི་བཙན་བྱོལ་བོད་མི་ཚོས་སྤྱི་ཟླ་3པའི་ནང་བོད་ནང་དུ་བོད་མི་ཚོའི་ཞི་བའི་ངོ་རྒོལ་ལས་འགུལ་བྱུང་བ་ནས་བཟུང་སྟེ། བལ་ཡུལ་གྱི་རྒྱལ་སའི་ནང་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་ལས་འགུལ་མཚམས་མེད་སྤེལ་གྱི་ཡོད་པ་དེས། རྒྱ་ནག་གཞུང་དང་བལ་ཡུལ་གྱི་དབར་ལ་འབྲེལ་བ་ལ་གནོད་འཚེ་བཟོ་གཞི་ཞིག་ཡོང་གི་འདུག་ཅེས་གསུངས་ཏེ། བལ་ཡུལ་ནང་དུ་གནས་སྡོད་བྱེད་མཁན་བོད་མི་བཙན་བྱོལ་བ་ཚོ་ལ་ཁྲིམས་མཐུན་གྱི་ཡིག་ཆ་ཡོད་མིན་གྱི་སོགས་ལ་བརྟག་དཔྱད་བྱ་རྒྱུ་དང་། དེ་བཞིན་ཡིག་ཆ་མེད་མཁན་ཚོ་ཕྱིར་འབུད་བྱེད་སྲིད་པའི་ཉེན་བརྡ་བཏང་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། བལ་ཡུལ་ནང་གི་བོད་མི་བཙན་བྱོལ་བ་ཚོས་སྤྱི་ཟླ་3པའི་ནང་དུ་བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་གྱི་གྱེན་ལངས་ཆེན་པོ་བོད་ས་ཡོངས་རྫོགས་ཀྱི་ནང་ཁྱབ་པའི་ལས་འགུལ་ཆེན་པོ་དེ་བྱུང་བ་ནས་བཟུང་སྟེ། བོད་ནང་གི་བོད་མི་ཚོའི་སྐྱིད་སྡུག་མཉམ་འཁུར་དང་། བོད་དོན་བདེན་མཐའ་གསལ་ཆེད་དང་། རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་གྱི་བྱ་སྤྱོད་དེ་ཚོ་རྒྱལ་སྤྱིའི་ཐོག་ལ་ཁྱབ་བསྒྲགས་བྱེད་རྒྱུ་སོགས་ཀྱི་ཆེད་དུ། ད་བར་དུ་ཧ་ལམ་ཉིན་ལྟར་མཚམས་མ་ཆད་པར་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་ནང་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་ལས་འགུལ་རིམ་པ་ཞིག་སྤེལ་ཡོད་པ་རེད། བོད་མི་ཚོའི་ངོ་རྒོལ་ལས་འགུལ་ཁག་གི་སྐབས་སུ། བལ་པོའི་གཞུང་གི་བདེ་འཇགས་ཉེན་རྟོག་པ་ཚོས་བོད་མི་ངོ་རྒོལ་བ་ཚོར་བཀག་འགོག་གི་ཆེད་དུ། ཞི་བའི་ཐོག་ནས་ལས་འགུལ་སྤེལ་མཁན་ཚོའི་ཐོག་ལ་ཉེས་རྡུང་བཏང་བ་དང་། བོད་མི་སེར་སྐྱ་ཕོ་མོ་གང་ཡིན་མ་ལྟོས་པར་རྡུང་རྒྱག་གཞུས་ཅིང་སྐྲ་ནས་འཐེན་པ་དང་། བཙན་དབང་གི་ཐོག་ནས་རླངས་འཁོར་ནང་བཅུག་སྟེ་བཀག་ཉར་བྱས་པ་སོགས་ཧ་ལམ་རྟག་ཏུ་ཡོང་གི་ཡོད་པ་དང་། ངོ་རྒོལ་ལས་འགུལ་རེ་རེའི་སྐབས་སུ་བོད་མི་བཅུ་ཕྲག་མང་པོ་སྡེབ་ཏུ་འཇུ་བཟུང་བྱས་པ་སོགས་གནས་ཚུལ་བྱུང་ཡོད་པ་རེད། བལ་ཡུལ་གཞུང་ནས་འཇུ་བཟུང་བྱས་པའི་བོད་མི་ངོ་རྒོལ་བ་ཚོ་ཆུ་ཚོད་ཁ་ཤས་བཀག་ཉར་བྱས་པའི་རྗེས་སུ་གློད་གྲོལ་བཏང་ཡོད་ན་ཡང་། ཉེ་ཆར་ཚེས་9འི་ཉིན་མོ་བོད་མི་ངོ་རྒོལ་བ་72འཇུ་བཟུང་བྱས་པ་དང་། ཡང་ཚེས་10འི་ཉིན་མོ་འཇུ་བཟུང་བྱས་པའི་བོད་མི་ངོ་རྒོལ་བ་43བཅས་ཁྱོན་བོད་མི་100ལྷག་ཙམ་ཞིག་བཀག་ཉར་འོག་ཡོད་པ་ཚོ་ལ། བལ་པོའི་གཞུང་ནས་ཁ་ས་བལ་ཡུལ་ནང་གི་བོད་མི་ཚོའི་ཁྲོད་དུ་ཁྲིམས་མཐུན་གྱི་ཡིག་ཆ་ཡོད་མིན་ཞིབ་བཤེར་བྱ་རྒྱུ་ཡིན་ཞེས་པའི་གསལ་བསྒྲགས་དེ་བྱས་པའི་རྗེས་ལ། ཞིབ་བཤེར་བྱ་ཡུལ་དང་པོའི་ཐོག་ནས་ཞིབ་བཤེར་བྱས་ཡོད་པ་དང་། ཁྲིམས་མཐུན་གྱི་ཡིག་ཆ་མེད་པ་རྣམས་ཕྱིར་འབུད་བྱ་རྒྱུ་ཡིན་ཞེས་བལ་ཡུལ་གྱི་ནང་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་བརྗོད་ཡོད་པ་རེད། ད་ལྟའི་ཆར་དེ་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བལ་ཡུལ་ནང་གི་བོད་མི་བཀག་ཉར་འོག་ཏུ་ཡོད་པ་ཚོའི་ཐོག་ལ་ཁྲིམས་མཐུན་གྱི་ཡིག་ཆ་ཡོད་མིན་གྱི་ཐོག་བརྟག་དཔྱད་བྱས་པ་ལས། བོད་མི་གཞན་ཚོ་ལ་དམིགས་བསལ་གྱི་གནོན་ཤུགས་སྤྲད་པའི་གནས་ཚུལ་ནི་བྱུང་མེད་པ་རེད།